ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་15 different ways to say you are welcome། སུ་ལ་མི་གཅིག་གིས་ཐུགས་རྗེ་ཆེ་ལབ་པ་རེད་བཞིན་ན་ཕར་ཕྱོགས་དེ་ལ་ང་ཚོ་གིས་ཨ་གལ་ཡོད་མ་རེད་ལབ་སྟངས་ཤིག་ཡོད་རེད་བ། དེ་འདྲའི་མི་འདྲ་བ་15་ཨིན་ཇི་ནང་ལ་ག་འདྲ་ཡོད་རེད་དེ་སྐོར་ལ་ཅིག་བཤད་ཡིན། དེ་སྔོན་ལ་ང་ཚོ་ཆེ་ནལ་ཐོག་ལ་ངེད་ཀྱིས་10 different ways to say thank you and 10 different ways to say how are you ལབ་གཉིས་བརྙན་ཐུང་འདི་སྔོན་ལ་བཏང་ཡོད་རེད། དེ་རིང་ངེད་ཀྱིས་thank you ལ་ལན་འདེབས་ག་འདྲ་བྱེད་དགོས་ཡོད་རེད་འདི་ལབ་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕལ་ཆེར་འགྲོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ང་ཚོ་འགོ་བཙུགས་ཀྱི་ཡིན་དེ་རེད་བ། ངེད་ཀྱི་you are welcome ལབ་སྟངས་མི་འདྲ་བ་15་དེ་གའི་དང་པོ་ངས་ལྷན་རྒྱས་ཚོ་ལ་ང་རང་གིས་གཅིག་ལབ། དེ་ནས་སྐར་ཆ་སེ་ཀེན་གསུམ་བཞི་ཅིག་ལྷན་རྒྱས་ཚོ་ལ་སོ་སོ་པེ་རེག་ཊིས་བྱེད་ཀྱི་ཡང་བཞག་གི་ཡིན་དེ་རེད་བ། དང་པོ་དེ་ག་འདྲ་རེད་ཞུས་པ་ཡིན་ན། The pleasure is all mine. The pleasure is all mine. It was my pleasure. It was my pleasure. Glad to help. Glad to help. བཞི་པ་དེ་ང་ཚོ་ག་འདྲ་རེད་ཞུས་པ་ཡིན་ན། The feeling is mutual. The feeling is mutual. དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཚུར་ལ་ཐུགས་རྗེ་ཆེ་ལབ་དུས་ཕར་ལ་ཡང་ཐུགས་རྗེ་ཆེ་ལབ་དགོས་ཡོད་ན། ཕར་ནས་thank you ལབ་པ་དང་སོ་སོ་གི་the feeling is mutual ཟེར་དུས། ཐུགས་རྗེ་ཆེ་བཀའ་དྲིན་ཅིག་ཚོར་གྱི་ཡོད་པ་དེ་གཉིས་ཀ་གཅིག་པ་ཡིན་ལབ་ཆོག་ར་འདུག་ཆགས་བསྡད་ཡོད། རྗེས་མ་དེ། I am happy to help. I am happy to help. རྗེས་མ། I am happy to be of assistance. I am happy to be of assistance. རྗེས་མ་དེ། No need at all. No need at all ལབ་དུས་ཐུགས་རྗེ་ཆེ་ལབ་དགོས་ཡོད་མ་རེད་ལབ་ཆོག་ཨ་ར་འདི་འདུག་ཆགས་བསྡད་ཡོད་རེད། རྗེས་མ་དེ། That's what good friends do. That's what good friends do. ཟེར་དུས་ཙམ་པ་ལ་ཕར་ནས་ཐུགས་རྗེ་ཆེ་ལབ་པ་བྱས་ལབ་མཁན་དེ་སོ་སོའི་རོགས་པ་ཡིན་ན། རོགས་པ་ཡག་པོ་ཡིན་ད་རོགས་པ་བྱས་ཡིན་པ་རེད་བ་ལབ་ཆོག་ར་འདི་ལབ་སྟངས་ཆགས་བསྡད་ཡོད་རེད་ད་ག་འདྲས། That's what good friends do. རྗེས་མ་དེ། Anytime. Anytime. Anytime ཟེར་དུས་ཙམ་པ་ལ་ཕར་ནས་thank you ལབ་པ་རེད་ཅེ་ན་anytime ལབ་དུས་ག་དུས་རོགས་པ་དགོས་ཡོད་ནའི་ང་ཡོད་པ་ཡིན་ལབ་ཆོག་ར་འདི་ལབ་སྟངས་ཆགས་བསྡད་ཡོད་རེད། Anytime. རྗེས་མ་དེ་ང་ཚོས་ག་འདྲ་ལབ་ཆོག་གི་རེད་ཞུས་པ་ཡིན་ན། Just returning a favor. Just returning a favor. དེ་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ཡིན་ན། ཕར་ནས་ཐུགས་རྗེ་ཆེ་ལབ་དུས་སོ་སོ་གིས་just returning a favor ལབ་ན་སྔོན་མ་ཁྱེད་རང་གིས་ཚུར་ལ་རོགས་པ་བྱེད་རྒྱུ་དེ་སྐྱིན་ཚབ་འདྲ་བོ་བྱས་ནས་ཕར་ལ་རོགས་པ་བྱས་པ་དེ་རང་ཡིན་ལབ་ཆོག་ར། དེ་ང་ཚོ་གིས་just returning a favor ལབ་ནས་འདུག་སེ་ལབ་ཀྱི་རེད། རྗེས་མ་དེ་ང་ཚོ་ག་འདྲ་ལབ་ཆོག་གི་རེད་ཞུས་པ་ཡིན་ན། མ་འོངས་པ་ལ་ཡང་རོགས་པ་དགོས་ཡོད་ན་ང་ལ་ལབ་ཤོག་ལབ་ཆོག་ར། ག་འདྲ་རེད་ཞུས་པ་ཡིན་ན། Let me know if I can help in the future as well. ག་འདྲས། Let me know if I can help in the future as well. རྗེས་མ་ཅིག་ང་ཚོ་ག་འདྲས་ལབ་ཆོག་གི་རེད་ཞུས་པ་ཡིན་ན། ངེད་ཀྱི་ས་ཆ་ལ་ཁྱེད་རང་ཡོད་པ་ཡིན་ན་ཁྱེད་རང་གིས་འདི་རང་བྱེད་ཀྱི་རེད་བ། ཁྱེད་རང་གིས་རོགས་པ་བྱེད་ཀྱི་རེད་བ་ལབ་ཀྱི་ཡོད་རེད་བ། ཚུར་ལ་ཐུགས་རྗེ་ཆེ་ལབ་ན་ཕར་ལ་ལབ་སྟངས་འདི་ག་འདྲས་ཡོད་རེད་ཞུས་པ་ཡིན་ན། You would have done the same in my shoes. ག་འདྲས། You would have done the same in my shoes. རྗེས་མ་དེ་ང་ཚོ་གིས་འདི་ད་ཁེ་ཁུ་ཅིག་ཡོད་མ་རེད་ལབ་སྟངས་ཅིག་ཡོད་རེད་བ། འདི་ག་འདྲས་རེད་ལབ་ན། It was nothing. It was nothing. ཁྱེད་སེམས་ཁྲལ་བྱེད་དགོས་མ་རེད་ལབ་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲ་ལབ་ཆོག་གི་རེད་ལབ་ན། Don't worry about it. ག་འདྲས། Don't worry about it. མཐའ་མ་དེ་ང་ཚོ་གིས་ག་རེ་ཡིན་ཞུས་པ་ཡིན་ན། འདི་སྐོར་ལ་ཁྱེད་ལབ་དགོས་མ་རེད་ལབ། ཐུགས་རྗེ་ཆེ་ལབ་དགོས་མ་རེད། འདི་སྐོར་ལ་ཁྱེད་ལབ་དགོས་མ་རེད་ལབ་པ་རེད་ཅིག་ན། Don't mention it. Don't mention it. ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ལྷན་རྒྱས་ཚོ་གིས་འདི་གའི་ནང་ལོགས་ནས་ནམ་རྒྱུན་མང་ཤོས་བེད་སྤྱོད་བྱས་དེ་ག་རེ་ཡིན་པ་དེ་མཆན་གྱི་སྡེ་ཚན་ནང་བྲིས་རོགས་གྱིས། ཕལ་ཆེར་མང་ཆེ་བ་ཅིག་གིས་You are welcome ལབ་དེ་རང་ཡིན་གྱི་རེད། ཡིན་ན་ཡང་འདི་གའི་ཚང་མ་སོ་སོ་གི་སི་ཅུ་ཨེ་ཤན་གནས་སྟངས་ལ་ལྟ་ནས་བེད་སྤྱོད་ག་རེ་བྱེད་དགོས་ཡོད་ནས་ཅིག་བྱས་པ་རེད་ཅིག་ན་ཡང་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ལྕགས་པོ་བྱས་ནས་བཞུགས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ནས་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལགས་སོ།